དགེ་བསྙེན་གནས་རི་དང་ཀླུ་ཆུ་སྔོན་མོ། འབུ་ཡང་ཐང་ཆེན་སོགས་ལི་ཐང་གི་ཕྱི་སྣོད་ཀྱི་བཀོད་པ་མཛེས་སྡུག་ལྡན་པ་དང་། ལི་ཐང་གི་རྟ་རྒྱུག་དང་ལྷ་མོ། བོད་སྨན། ཡིག་གཟུགས། རྡོ་བརྐོས། གླུ་བྲོ་སོགས་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས་པ་ཡོད། བཞག་པ་སྐོར་བྲོ་ནི་ལི་ཐང་རྫོང་གི་རིག་གནས་ཀྱི་མཚོན་བྱེད་གལ་ཆེན་ཞིག་ཡིན་ལ། ཇོ་བོ་ཡིན་ཚད་མང་ཚོགས་རྣམས་ཀྱིས་བདེ་སྐྱིད་འཚོ་བ་ངག་ལ་འགུག་པའི་དབྱངས་རྟ་སྙན་མོ་ཞིག་ཀྱང་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་དུ་སོང་ནས། ཇོ་བོ་ཡིན་ཚད་འགོ་ཁྲིད་དང་སྐོར་བྲོ་རྒྱུན་འཛིན་པ་ཁག་ཅིག་དང་མཉམ་དུ་བཞག་པའི་སྐོར་བྲོ་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ལི་ཐང་རྫོང་གི་སྟོང་སྡེ་གནའ་གྲོང་ན་ཡོད། དེ་རིང་གི་བྱམས་པའི་ཁ་བརྡ་ལས་ང་ཚོས་ལི་ཐང་གི་བཞག་པ་གི་གནའ་བྲོ་སྐོར་ལ་རྒྱུས་ལོན་ཞིག་བྱ་རྒྱུ་ཡིན། ཡ། རྒན་བཀྲ་ཤིས་བདེ་ལེགས། འོ་ན། ཨོ་ཡ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། རྒན་ནོར་བུ་ལགས། ང་ཚོ་ཇོ་བོ་ཡུལ་ཚོ་གི་ད་འགོ་ཁྲིད་ཟེར་དགོས་ར། རེད། འགོ་ཁྲིད་རེད། དེ་ཡིན་དུས་ལས། དེ་ནས་ངས་ཚོ་ཤང་འདྲ་ཅིག་ཡིན་མི་རུང་། ད་ཁོངས་མི་913་ཡོད། ལགས་སོ། མི་གྲངས་3000་ཁ་ལྷག་ཅིག་ཡོད། 3000་ཁ་ལྷག། 3000་ཁ་ལྷག་ཡོད། ཡ། གཙོ་བོ་དེ་ཁོ་ཚོ་གི་ད་འབྲོག་པ་གི་ས་ཆ་གཙོ་བོ་རོང་པ་གི་ས་ཆ་གཙོ། ད་འབྲོག་པ་ད་རོང་པ་ས་ཆ་རེད། གཙོ་བོ་རོང་པ་ས་ཆ། ཕྱི་གི་རོང་པ་ས་ཆ་རེད། ཡ། དེ་གའི་གཙོ་བོ་བརྟེན་ས་ལ་ཞིང་ལས་ལས་ཡོད་རེད། འབྲོག་ལས་ལས་ཡོད་རེད། ཡ། ཞིང་ལས་འབྲོག་ལས་གཉིས་ཀ་གཞན་པ་ཞོར་ལས་གཙོ་བོ་ཅིག་བརྟེན་དགོས། ཞིང་ལས་གཙོ་བོ་འདྲ་ཅིག་ཡིན་མི་རུང་ད་རོགས་ཚོ་གི་འབུ་འདྲ་ཅིག་བརྐོ། དེ་ནས་ཤ་མུ་འདྲ་ཅིག་བསྡུ། ཡ། ད་དེ་འདྲ་དེ་གའི་ལས་ཀ་འདྲ་ཅིག་ལས་ས་འགྲོ་དེ་འདྲ་འདྲ་ཅིག་གི་ད་ཞིང་ལས་གཙོ་བོ་དེ་འདྲ་འདྲ་ཅིག་རེད། དེ་རེད། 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 རེད་གི། ལགས་སོ་ལགས་སོ། གྲོང་མོ་ས་མི་གྲངས་སྟོང་ཕྲག་ཙམ་དེ་མང་པོ་ར། རེད། དེ་ང་ཚོ་ཡང་འདི་ན་སླེབས་དུས་ཁོ་ཚོ་གྲོང་ཁྱེར་མོ་མང་ཆེ་ཤོས་དེ་ལོ་ཆུང་གྲོང་མོ་རེད་དེ་ག། ལོ་ཆུང་འདྲ་ཅིག་མང་ཆེ་ཤོས་དེ་ད་ལྟ་ལས་བྱེད་པ་ན་རེད་དང་མི་སེར་རེད་དང་ཡང་ན་སློབ་མ་ན། ད་དེ་ནང་སློབ་མ་ལ་འགའ་ཆ་ཤས་ཡོད། ལགས་སོ། དེ་ནས་དེ་ནང་ནི་མི་སེར་ལ་འགའ་རེ་ཡོད། ལས་བྱེད་མེད། ལས་བྱེད་པ་མེད། ལས་བྱེད་པ་མེད། ཡ་ཡ་ཡ། ལས་བྱེད་པ་མེད། ལགས་སོ་ལགས་སོ། ད་ང་ཚོ་ཅུར་ལུང་པ་རེ་རེ་ལ་ཆ་ལུགས་རེ་ཡོད་དེ། ལུང་པ་རེ་ལ་ཡང་རིག་གནས་རེ་ཡོད་དོ། རེད་རེད། དེ་ང་ཚོ་ཇོ་བོ་ཟེར་རེ་ལས་མིང་ལ་ཡག་མོ་ཞིག་བཏང་ག། ཨོ་རེད། ཁྱོད་ཚོ་ཡུལ་ཚོ་གི་མིང་ཡག་མོ་ཞིག་བཏང་ག། ཇོ་བོ་ཁུ་རུ་ས་ཆ་ལ་ད་ཤི་དང་རིག་གནས་འདྲ་མིན་ས་གཙོ་བོ་ཙམ་ཅི་འདྲ་འདྲ་ཡོད་ད། དེ་ལྟ་ས་ལ་རིག་གནས་འདྲ་ཅིག་ཡིན་མི་རུང་སྤྱི་ཐད་ཁ་འདྲ་ཅིག་ཡིན་མི་རུང་རང་ཉིད་ཀྱི་རོགས་ཚོ་ཆོས་ལུགས་མགོ་ལ་རིག་གནས་ཡག་པོ་ཡོད་ལ་རེད། ལགས་སོ་གི། ཤང་ཁ་གཅིག་ནང་ལ་དགོན་ཁག་གསུམ་ཡོད། ཨོ་དགོན་ཁག་གསུམ། དགོན་ཁག་གསུམ་ཡོད་རེད། ཡ། དགོན་ཁག་གསུམ་འདི་ཆོས་ཕུང་གསུམ་རེད། གྲུབ་མཐའ་མི་འདྲ་གི་གསུམ། གྲུབ་མཐའ་མི་འདྲ་གི་གསུམ་རེད། དེ་ལྟ་བཟོ་དུས་ད་སོ་ཆོས་ལུགས་ཐད་ཁ་གི་རིག་གནས་ཡག་པོ་ཡོད། ལགས་སོ་ལགས་སོ། དེ་མི་ཚད་པའི་གི་རང་ཉིད་ཀྱི་བཞག་པ་གི་སྐོར་བྲོ། སྐོར་བྲོ་མི་འདྲ་བ་ཅིག་གི་ཡག་པོ་ཡོད་ལ་རེད། ད་ང་ཚོ་ལི་ཐང་ལ་སླེབས་ཚར་དུས་སྤྱིར་བཏང་ལི་ཐང་ལ་སྐོར་བྲོ་སྤྲོ་མོ་ཡོད་ལ་རེད་ཟེར། རེད། ཡིན་ནའང་བཞག་པ་སྐོར་བྲོ་དེ་ད་ང་ཚོ་ཡག་ཤོས་དེ་ཡིན་ལ་རེད་ཟེར་མཁན་མང་པོ་ཡོད་དོ། ཁྱད་པར་དུ་ང་ཚོ་དེའི་ལོ་རྒྱུས་ལ་ལྟ་འོང་དུས་ད་བཞག་པ་གི་སྐོར་བྲོ་འདི་ཞིང་ཆེན་རིམ་པ་གི་གཟུགས་མེད་རིག་གནས་ཤུལ་བཞག་རེད། རེད་རེད་གི། ལགས་སོ་ལགས་སོ། ཡ། རེད་རེད། ད་ནོར་བུ་ཁྱེད་རང་བྲོ་ལ་དགའ་པོ་ཡིན། བྲོ་ལ་དགའ་པོ་ཡིན་གོ་གི། ད་རང་འདྲ་ཅིག་ཡིན་མི་རུང་སྔོན་མ་འདྲ་ཅིག་ཡིན་མི་རུང་སྡེ་དགེ་ལ་དགེ་རྒན་བཟོ་མྱོང་། ཨོ་སྡེ་དགེ་ལ་དགེ་རྒན། སྡེ་དགེ་ལ་དགེ་རྒན་བཟོ་མྱོང་། དེ་ནས་དཔེ་ཆ་འདྲ་ཅིག་ཚི་ལི་དེ་ལྟ་མྱོང་། ལགས་སོ་ལགས་སོ། བྲོ་ལ་སྤྲོ་མོ་དགའ་མཁན་ཡིན་གོ། ཡ་ཡ་ཡ་ཡ། ད་ཁྱེད་རང་བྲོ་མང་ཚོགས་རྩ་འཛུགས་བཟོ་རྒྱུ་སླ་མོ་ཡོད་ཀྱི་རེད། ཁྱེད་རང་བྲོ་འཆམ་བ་ཞིག། བྲོ་ད་ཚི་ལི་ཅིག་ཤེས། བྲོ་འཆམ་བ་ཞིག། ཚི་ལི་ཅིག་ཤེས་གི། ཁོ་ཕ་ཡུལ་ཉག་ཆུ་ཁ་བ་རེད། ཅི་བཤད་ན་ཉག་ཆུ་ཁ་བ་གི་བྲོ་དང་བཞག་པ་གི་བྲོ་གཉིས་མི་འདྲ་ལ་མ་ཞིག་ཅི་བཤད་ན་འདྲ་ལ་མ་ཞིག་རེད། ཟེར་ལེ་དེ་རིང་ང་ཚོ་གི་འགོ་ཁྲིད་ལ་བྲོ་ཅིག་འཆམ་ཤེས་ན་ཚང་མས་དགའ་བསུ་ཞིག་བཟོ་ན། རེད་བས། བྲོ་ཅི་ན་ཞིག། ཡ་ཡ་གི། ད་བྲོ་གི་དང་པོ་བྲོ་ཚིག་དེ་ང་གི་ལ་ཅི་ཟེར་རེད། ད་སྒ་དང་པོ་སོ་ཏོ་ཡ་ལ་འཆམ་ལེ་ཡིན་གོ། ཡ། དེ་ནས་སྒ་དང་པོ་བྲོ་ར་ག་ནས་བྱུང་། སྒ་དང་པོ་བྲོ་ར་སྟེང་ནས་བྱུང་། སྟེང་ལྷ་ཆེན་ཚང་མ་བྲོ་ལ་ཟེར། བྲོ་འདི་ལ་ཟེར་ཞེས་བྲོ་རིན་ཆེན་ཟེར་ལེ་རེད་གི། ལྷ་ཆེན་ཚང་མ་ཡ། བྲོ་ཚིག་དེ་རེད་བ་གི། དེ་རེད་གི། ཡ་ཡ་ཡ་ཡ། དགེ་ལགས་ཀྱི་བྲོ་ཅིག་འཆམ་ཡོད་རེད། ཡ་ཡ། ཚང་མས་དགའ་བསུ་ཞུ་འགྲོ་ཨ། སོ་ཏོ་ཡ་ལ་སྒ་ལ་དང་པོ་གཙོ་བོ་བྲོ་ར་ག་ནས་བྱུང་། ཨ་རོ་ལ་སེ་ཤི་བྲོ་ར་ག་ནས་བྱུང་། སོ་ཏོ་ཡ་ལ་སོ། བྲོ་ར་ག་ནས་བྱུང་། ཡ་སོ་ཏོ་ཡ་ལ་སོ། ཨོ་ཙི་ཡག་མོ་འདུག། སོ་ཏོ་ཡ་ལ་སྒ་ལ་དང་པོ་གཙོ་བོ་བྲོ་ར་སྟེང་ནས་བྱུང་། ཨ་རོ་ལ་སེ་ཤི་ཀྲོ་ཧོ་ར་དེ་ནས་ཤོ་ཡ་སོ་ཧོ་དོ་ཡ་ལ་སོ། ཀྲོ་ཧོ་ར་དེ་ནས་ཤོ་ཡ་སོ་ཧོ་དོ་ཡ་ལ་སོ། སོ་དོ་ཡ་ལ་དེ་ལ་ལ་ཅེ་ཚོ། ཀྲོ་ཧེ་ཤི་ཀྲོ་ལ་ཟེ། ཨ་རོ་ལ་སེ་ཤི་དེ་ཧེ་ཤི་ཀྲོ་ལ་ཟེ། སོ་དོ་ཡ་ལ་སོ། དེ་ཧེ་ཤི་ཀྲོ་ལ་ཟེ། སོ་དོ་ཡ་ལ་སོ། ལགས་སོ། བཀའ་དྲིན་ཆེ། ཨ་ཡ་གེ། དེ་ཅི་ཆེ། ཨ་ཡ། ང་ཚོ་གི་འགོ་ཁྲིད་ཡག་མོ་བྱུང་སོང་ཨ། རེད་རེད་རེད་རེད། དེ་རེད་དེ། ངོ་མ་འདྲ་གཅིག་གི་བྲོ་གཅིག་གི་ལོ་རྒྱུས་འདྲ་གཅིག་བཤད་དགོས་མི་རུང་། དེ་ནས་རོ་ཚོ་སྐྱོ་བོ་ཤང་གི་ད་སྐོར་བྲོ་གི་རྗེ་བཟང་པ། ལགས་སོ། རྗེ་འཛིན་པ་འདྲ་གཅིག་ཡོད་མི་རུང་། དེ་ནས་དགེ་བསོད་ནམས་ཚེ་རིང་རེད། དེ་བསོད་ནམས་ཚེ་རིང་ཨ་ན་ཁོ། ལགས་སོ། ཡ་ཡ། ཨོ་བཀྲ་ཤིས་བདེ་ལེགས། དགེ་བསོད་ནམས། ཡ་ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། དེ་གི་མོ་འདྲ་ནོ་འདྲ་གཅིག་ཡོད་མི་རུང་ཨ་དི་རེད། ཡ་ཨ་དི། ཨ་ནི་ཨ་དི་ཟེར་ལེ་རེད། མོ་གི་བྲོ་དཔོན། མོ་གི་བྲོ་དཔོན་རེད། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ད་བྲོ་གི་ལོ་རྒྱུས་འདྲ་ཅིག་ཡིན་མི་རུང་ཁོ་གཉིས་ཤེས་རེད། དེ་ནི་ཁོ་གཉིས་ལ་ཅིག་བཤད་རྒྱུ་རེད་གི། ཨོ་ཡ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རང་ངོ་སྤྲོད་ཡག་མོ་བཟོ་སོང་། བྲོ་ཡག་མོ་ཆགས་སོང་། ཡ་ཡ་ཡ། ཨོ་ལགས་གི། ཨོ་ཐུགས་རྗེ་ཆེ། ལགས་སོ། དགེ་བསོད་ནམས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་དེ་ལ་བཀྲ་ཤིས་བདེ་ལེགས། གོང་དུ་ང་ཚོ་ཇོ་བོ་ཡུལ་ཚོ་གི་འགོ་ཁྲིད་ཀྱི་བྲོ་ཡག་མོ་ཆགས་དེ། བྲོ་ཅི་འདྲ་འདུག་ཁྱོད་ཀྱི་བྲོ་གི་མཁས་པ་ཅིག་ལྟ་བ་དེ་ཁྱོད་ཚོ་འགོ་ཁྲིད་ཀྱི་བྲོ་ཆགས་དུ་ཅི་འདྲ་རེད། བྲོ་འགོ་ཁྲིད་བྲོ་ཆགས་ལུགས་ཀྱི་ཡག་པོ་མི་འགྲོ་རེད། ཡག་པོ་མི་འགྲོ་རེད། ཁྱོད་ལག་པ་ཤ་གཏོང་མ་རྐང་པ་ག་གཏོང་དེ་འདྲ་མི་འགྲོ་མ་འདྲ་ན་ཞིག་རེད། ཡ་ཡ་ཡ་ཡ། ཁྱོད་ད་ཡག་མོ་རེད། ཁྱོད་ད་རེད། དེ་ཁྱོད་ང་སྐུ་ལུས་མ་ཆེ་ཆེ་མི་ཆེ་འདྲ་ཡག་པོ་ཡིན་པ་རེད། རེད་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་གི་དེ་ལི་ཐང་ལ་བཙལ་ཏེ་ཇག་པ་གི་བྲོ་ཟེར་སྐད་གྲགས་གྲོང་ཡོད་འདུག་གོ། ད་དེ་དེ་རིང་འདི་ལ་དེ་རིང་འདི་ན་ལ་ཇག་པ་གི་བྲོ་ག་ཚོད་གྲ་སྒྲིག་སོང་། སྤྱིར་བཏང་ཇག་པ་གི་བྲོ་དེ་མང་པོ་ཨེ་ཡོད་ད། སྤྱིར་བཏང་ཇག་པ་བྲོ་དེ་མང་པོ་ཡོད་རེད། ལགས་སོ། ད་རིང་ངས་གྲ་སྒྲིག་བྲོ་དེ་གསུམ་ཅིག་གྲ་སྒྲིག་སྣ་ཁ་གསུམ་གྲ་སྒྲིག་ཡོད། སྣ་ཁ་གསུམ་ལ་ན་གྲ་སྒྲིག་ཟེར། རེད་རེད་རེད། དེ་མ་ཚད་ན་སྤྱིར་བཏང་གི་ཡིན་ན་ར་ལ་ཞིག་ལ་ཆ་ཁོ་ཚོ་བྲོ་མང་པོ་ཆོག་ཞིག་ཡོད་རེད། འདྲ་མ་ཚད་ང་འདྲ་མེད་སྐུ་ཞིག་ཡོད་ལེ་རེད། རེད་རེད་རེད་རེད། དེ་ད་རིང་ན་ན་ཞིག་ལ་ཆ་ཁོ་ཚོ་བྲོ་གསུམ་ན། བྲོ་གསུམ་གྲ་སྒྲིག་ཟེར་རེད། ལགས་སོ་ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོ་གི་དེ་སྤྱིར་བཏང་དེ་ནི་ཇག་པ་ས་ཆ་གི་ཆ་ལུགས་དེ་ཚོ་འདྲ་འདི་འདྲ་ཡིན་ལ་རེད། ཕ་ཚོ་དང་བུ་མོ་ཚོ་ཆ་ལུགས་འདྲ་ཚོ། ཆ་ལུགས་འདི་འདྲ་ཞིག་རེད། ད་ཇག་པ་ས་ཆ་དེ་ད་རིང་ད་མ་ཅིག་སྐྲ་ན་ན་བུ་མོ་སྐྲ་ན་ན་ལྷ་རེད། རེད། དེ་འདྲ་ཆ་ཞིག་རེད། ད་རིང་ཁོ་མ་ན་ཡོད་མ་རེད། དེ་རིང་ལྷ་ཁང་འོ་ཡ་ས་མ་རེད། ལྷ་ཁང་འོ་ཞིག་མ་རེད། མི་ཚེ་དེ་སྐྲ་ན་ན་ལྷ་མ་མི་འདྲ་ཇག་པ་གི་འགྲོ་ལུགས་མི་ད་འདྲ་ཅིག་ཞིག་རེད། དེ་ད་རིང་ཆུ་ཟོ་ཅིག་རང་མ་ཚེ་དེ། རེད་རེད་རེད། མི་ཚེ་ཕོ་གསར་སྐྲ་ན་ན་ཅིག་ནི་འགྲོ་ལུགས་འདི་འདྲ་ཞིག་རེད། མགོ་ལ་སྐྲ་འཕན་དམར་པོ་ཞིག་དགོས། སྐྲ་ག་རེད། ད་འདྲ་འགྲོ་ལུགས་ཞིག་རེད། དམར་པོ་མི་ནག་ནག་དགོས་ད་མ་རེད་དོ། ནང་ན་སྤྲེལ་ལེ་རེད། སྤྲེལ་ལེ་རེད་ཡ། དམར་པོ་མི་ཚེ་ད་སྤྲེལ་ལེ་མ་རེད། གྲོང་ཆུང་དེ་དམར་པོ་སྤྲེལ་ཤེས། གྲོང་ཆུང་དེ་དམར་པོ་སྤྲེལ་རེད། རེད་རེད་རེད། ད་ང་ལས་ཅི་ཅན། དེ་དཀར་པོ་ཅི་ཅན། མོ་ཆུང་ཆུང་དེ་ང་ལས་དཀར་པོ། དོག་མ་དཀར་པོ་རེད་དེ་རེད། དོག་མ་དཀར་པོ་ཚང་མ་བྱས་ད་ན་ན་ན་ཟོ། རེད་རེད་རེད་རེད། གཞན་མ་ནག་པོ་བྱས་རེད། གཞན་མ་ནག་པོ་བྱས། རེད་རེད། ད་ང་ཚོ་བྲོ་དཔོན་གི་ཏོག་མང་གི་མི་ཚོ་ཁོ་ཚོ་གི་དེ་ད་ཨ་ནི་རྒྱ་ཁྲ་མ་ཤོང་ཡ་ད་གོ། ཨ་རུ་བོ་དུ་དོ་ཏྲ་རྒྱན་ཆ་མང་པོ་བཏགས་འདུག་ཨ། ད་འདྲ་མང་པོ་བཏགས་ཡོད། ད་ང་ཚོ་བྲོ་དཔོན་ནི་གི་ད་རེད་ཆེ། ད་དགེ་ཚ་ཟེར་ཁི་ཁྲ་ཁྲ་རུ་མ་རེད་རེད། ཧོ་ད་འདྲ་ན་ན་ཟོ་ད་ཁི་ཁྲ་ཁི་རྒྱན་ཆ་ཁྲ་ད་རེད་བཏགས་གོ་ལེ། དེ་རེད། ནི་གི་ཆི་བཏགས་མ་འོ་གི་དེ་ད་འདྲ་ན་ཟོ་རེད་དེ། དགེ་ལགས། དེ་རེད་དེ་རེད། ད་ང་ཚོ་ཇག་པ་གི་ས་ཆ་གི་དེ་ད་མི་མང་པོ་ཅིག་དེ་ད་ང་ཚོ་འདི་ནས་ལ་རྫོང་ཐོག་ལ་ཡར་སྤོ་ཡ་ད་རེད། དེ་སྤོ་ཡིན་དེ་དེ་ང་ཚོ་ད་འདི་ན་མཛད་ཚར་ལ་ཡོང་ཇག་པ་གི་སྐོར་བྲོ་འདི་ར་ཆང་གི་རྩ་འཛུགས་བཟོ་འདི་ཚོ་ཚང་མ་ཡག་པོ་རེད་དྲན་གི། ད་ང་ཚོས་ལྟ་འོང་དེ་དགེ་བསོད་ནམས་ཚེ་རིང་ནི་ང་ཚོ་རྒྱུན་འཛིན་པ་ཡིན་དེ་བྲོ་ལ་སྤྲོ་མོ་དགའ་ལེ་རེད་ཟེར། ད་དགེ་ཁྱེད་རང་འདི་འདྲའི་གི་བྲོ་ལ་དགའ་པོ་ཆགས་ཡ་དེ་ག་ན་ཆགས་སོང་། ང་བྲོ་དགའ་རྒྱུ་དེ་ཆི་རེད་ལ་ལ་རེད། ངའི་སྔན་མ་ཕ་སྐད་དེ་བྲོ་རུ་ཉན་པ་དགའ་དྲེ། དེ་ངེད་གཉིས་ཕ་སྐད་དེ་བྲོ་རུ་ཉན་པ་དགའ་རེད། དེ་ངེད་གཉིས། ཕ་སྐད་མི་དགའ་གཅིག་རེད། རེད་རེད། ཁྱོད་ཚོ་གཅིག་གི། རེད་རེད། ཡང་ཁྱོད་ཚོ་ལ་བུ་ཕྲུག་ག་ཚོད་ཡོད་ན། ཕ་གི་ག་ཚོད་ཡོད་རེད། མི་ཚོ་ཕ་གི་མི་སྲིད་དགུ་ཡོད་རེད། མི་སྲིད་དགུ། ཨོ་ཡ། ཨོ་ཁྱོད་ཚོ་ཕ་གི་ཞེ་རྒྱ་ཆེ་བོ་ཡིན་ས། ཨོ་ཡ། མི་སྲིད་དགུ་ཡོད་རེད། དེ་གི་ཨོ་དགུ་ཡོད་རེད། དེ་ཕ་གི་དེ་བྲོ་ཉན་པ་ཆོག་ག་ཞིག་ས་དེ་བྲོ་ཆོག་རྩེད་མོ་རྩེ་མ་རེད། བོད་བྲོ་དེ་ཅུ་ཅུ་ཆོག་དེ་ག་ཞིག་ས་དེ་རེད། དེ་ཁའི་རོགས་པོ་བྲོ་མོ་ཡོད་རེད་རེད། དེ་བོད་བྲོ་ཅུ་ཅུ་ཆོག་ཡོད། དེ་ལྟར་ན་ཚོ་དེ་དེ་ང་ར་བོད་བྲོ་ལྷོ་ཡོད། ངེད་གཉིས་མི་སྲིད་གཉིས་ཀ་ར་བོད་བྲོ་ལྷོ། ད་བོད་བྲོ་ཡག་གི་རེད། བོད་བྲོ་དུ་མ་ཡེ། བོད་བྲོ་ལང་ཁེ་དེ་གནའ་སྔ་གི་མདོ་དེ་ལོ་སྐབས་པ་གཉིས་ས་ཅི་གཉིས་ཀྱི་ཚ་ཆ་ལོ་400་གི་ཚུན་ཆད་དེར་བོད་བྲོ་དུ་མི་འདྲ་ཡག་ཁྲ་ཡོད་རེད་ལ། རེད། དེ་མ་ཡེ། བོད་བྲོ་དུ་བཞུགས་སྡོད་ལ་རེད། དེ་ངེད་གཉིས་གཉིས་ཀ་ར་བོད་བྲོ་བཞུགས་བ་རེད། རེད་རེད་རེད། དེ་མ་ཉིན་བཞུགས་ཡ་ལུས་ཡ་བཞུགས་མ་ཚར་རེད། དེ་འདྲ་ལྷག་ཅུ་ཅུ་ཟེར་ངེད་གཉིས་གཉིས་ཀ་དེ་འདྲ་བཞུགས་དེ་འདྲ་ན་ཟེར་དེ་དེ་བོད་བྲོ་དུ་བཞུགས་དེ་འདྲ་དེ་འདྲ་དེ་པ་ཅི་ནི་ངེད་གཉིས་གཉིས་ཀ་ད་ཅི་ཤི་ཡ་ཅི་ཤི་ཡ་རེད་རེད། རེད་རེད། དེ་ཤི་ཡ་གི་དེ་ངེད་གཉིས་གཉིས་ཀ་ད་འདི་འདྲ་ཀར་ཅི་ལྷག་ཁ་ཟེར་ཐུག་དེ་ན་འདྲ་འདི་རིག་པ་དེ་རེད་རེད། རེད་རེད། རེད་རེད། ད་ཐུག་དེ། སློབ་མ་མང་པོ་རེད། སློབ་མ་མང་པོ་རེད། སློབ་མ་ངེད་གཉིས་ཀ་ད་རུ་ཡོད་རེད་ཟེར། དེ་ཁ་ཁྲ་ཁ་ས་ཁ་ཐག་རུ་འགྲོ་ས་ད་རེས་ཚེ་དགུ་ཟེར་བྱ་ ཡོད་མ་དེ། སློབ་མ་ཚང་མ་ག་ཚོད་ཡོད་ཀྱི་རེད། སློབ་མ་50་ཙམ་ཡོད་རེད། ཉི་གར། 50་ཙམ་ཡོད་རེད། ཨོ། དེ་ཁྱོད་ཚོ་མི་སེར་དགུ་གི་ནང་ནས་བྲོ་འཆམ་མོ་ད་རུང་གཞན་པ་ཁྱོད་གཉིས་མ་གཏོགས་གཞན་པ་ཚོ་བྲོ་ལ་དགའ་ལེ་རེད། ང་གཉིས་མི་སེར་གཉིས་ཀ་ནང་བྲོ་འཆམ་མཁན་དགའ་ཅི་རེད། གྲྭ་ཁ་དགའ་བོ་རེད་ཟེར་ནོ་ད་ང་གཉིས་གཉིས་ཀ་དགའ་ཟེར་མ་རེད། རེད་རེད་རེད། ད་རུང་གཞན་པ་ད་རུང་ཡོད་ར། དེ་ཚོ་ལ་བྲོ་འཆམ་གྱི་དགའ་པོ་ཡོད། བྲོ་འཆམ་གྱི་དགའ་པོ་ཡོད། དེ་གྲྭ་ཁ་ཁ་དེ་དགའ་ཐུབ་ན་ན་ཟེར་ང་གཉིས་མི་སེར་གཉིས་ཀ་དགའ་ཆེ་བ་ན་ཟེར་ཡོད་རེད་ད། དེ་རེད་དེ་རེད། དེ་ང་གཉིས་མི་སེར་གཉིས་ཀའི་བཞུགས་ཐུབ་ན་ན་ཟེར་དེ་དེ་ང་གཉིས་གཉིས་ཀའི་ང་འོ་ཚེ་རེ་སྐུལ་ཤེས་ཀྱི་ཚེ་རེ་སྐུལ་ཡོད་རེད། རེད་རེད། དགའ་ཅི་ནི་ང་ཚོ་གྲྭ་ཁ་དགའ་བོ་རེད་ཟེར་ང་ཚེ་རེ་སྐུལ་རྒྱུ་ན་ན་ད་སྐུལ་ཅི་མ་བྲོ་མ་ལྟ་བ་ཅི་ན་ན་དེ་འདྲ་ང་གཉིས་ཀའི་ཚེ་རེ་དགའ་དེ་ང་གཉིས་གཉིས་ཀའི་ཁི་ཁྲ་ཁ་ཐུག་དུས་གྲ་མ་ཅི་ལྷག་ཁ་བཟོ་ད་ན་ན་ན་ད་དེ་འདྲ་ཤེས་ཀྱི། ཁོ་ཚོ་གི་ཡག་མོ་བཞུགས་རོགས་ཟེར། ད་ཁོ་ཚོ་གི་ཡག་མོ་བཞུགས་འདུག་ཁ་ཉན་ད། ཡ་ཡ་ཡ། མི་འགྲོ་པའི་ཚུལ་བཞུགས་འདུག་ད་ཁི་ཁྲ་ཁ་ད། ངི་ཁྲ་ངི་གཉིས་ཡ་ཁི་ཁྲ་ཁྱེད་དུ་སྐད་ཆེན་པོ་ཞིག་ད། དེ་རེད་དེ་རེད་དེ་རེད། ངི་གཉིས་ད་ང་ཚོ་ད་འོ་དེ་ད་རེས་བྲོ་འཆམ་མཁན་གི་ཕོ་གསར་ཚོ་འདི་རྫིག་པོ་མོ་གསར་ཚོ་ནི་ཡག་མོ་ཁྱེད་ཚོ་མ་ལོ་ཆུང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 ་རེད་དེ་ག། ཨོ་རེད། དེ་མ་ཚད་པའི་ཁོ་ཚོ་ད་རུང་འཆམ་འོ་དེ་ང་རང་གི་སྐུ་རྡོ་རུ་རྒྱག་ཤེས་ད། ང་ཚོ་དེ་རིང་སང་ཉིན་འོང་ས་ཆ་མང་པོ་ས་ལ་སྒྲ་ཕང་འཁོར་ལོ་བཞིན་དུ་སྒྲ་ཞིག་གཏོང་ནས་དེ་ནས་རང་གི་ཁ་བཏོན་ནས་བྲོ་རྒྱུ་མེད་སྐུ་པར་གི་བྲོ་འཆམ་བཟོ་མཁན་མང་པོ་ཡོད་ད། ཨོ་རེད། དེ་ང་རང་ལྟ་ས་ཡིན་ན་ཡག་པོ་མི་འདུག་དྲན་ལེ་གོ། འདི་ཚོ་ལོ་ཆུང་ཚོ་བོད་རང་གི་བོད་སྐད་ཅན་ཚིག་ཚང་མ་མར་འདོན་ཤེས་དེ་ནས་རྐང་པ་སྤོ་འཆམ་ཤེས་ནི་དེ་ཡག་པོ་འདུག། རེད། ད་དེ་རིང་སང་ཉིན་ང་ཚོ་ཕྱི་རྒྱལ་ན་དང་ན་དང་མང་པོ་གི་ལ་ཆེད་མཁས་པ་མང་པོ་གི་འོ་ད་གནའ་སྔ་མ་གི་བྲོ་འཆམ་གི་དེ་འདྲ་དང་འཆམ་གི་རེད་ཟེར་གྱི་འགི། ཨོ་རེད། ད་འདི་ན་བཙལ་དེ་འདི་འདྲ་མང་པོ་གི་ཁོ་ཚོ་བྲོ་ལ་དགའ་བྲོ་ལ་དགའ་ལི་མ་ཟེར་རང་གི་འདི་འདྲ་གི་ཆ་ལུགས་ཡག་པོ་བཟོ་བྲོ་འཆམ་ཤེས་ནི་དེ་ང་ཚོ་ལེ་ཚན་ལད་མོ་ཚོ་ངི་ནས་ལ་སེམས་ཤིག་སྤྲོ་བ་ཡོད་དོ་གོ། ཨོ་རེད། རེད་རེད་རེད། ད་ང་ཚོ་བོད་ཀྱི་བཤད་སྟངས་ཅིག་ཡོད་དོ་གོ། ལ་ལ་གི་བྲོ་འཆམ་རྟེན་འབྲེལ་འགྲིག་སྟེ་ཆར་པ་གྲང་མོ་འབབ་ལ་རེད་ཟེར་མཁན་གི། ཨོ་ར། ད་རེས་ང་ཚོ་ཡང་བྲོ་གི་ཆར་པ་ཡག་མོ་འབབ་ཞིག་གོ། ཞོ་ལ། བྲོ་དང་པོ་འཆམ་ཚར་དེ་བྲོ་གཉིས་པ་འཆམ་དེ་ཆར་པ་འབབ་ཡིན་ནའང་ང་ཚོ་གི་ཆར་པ་གི་ང་ཚོ་བྲོ་བཀག་ཐུབ་ཀྱི་མ་རེད། རེད། རེད་ལ། དེ་དེ་ད་ཞོགས་པ་བྲོ་གི་འཆམ་སྟངས་དེ་ལ་དཔེར་ན་བུ་བུ་མོ་གཉིས་ཀྱི་དང་པོ་དང་པོ་ངག་བཀོད་མཁན་དེ་བུ་ཡི་གེ་རེད་དང་བུ་མོ་ཡི་གེ་དེ་འཆམ་སྟངས་འདྲ་དེ་ག་འདྲ་ཅིག་ན། དང་པོ་འཆམ་དེ་དགའ་པ་གི་འཆམ་སྟངས་ན་ནི་དེ་དང་པོ་བུ་གི་འཆམ་རེད། བུ་གི་འཆམ་དེ་དང་པོ་བུ་གི་ཚིག་དེ་ཕར་ལ་ས་རེད་དེ་རེད། ང་དེ་ཕར་རྒྱུ་ཨ་རེ་མི་རེ་ཚོ་ས་རེད་དེ་བུ་མོ་གི་ལ། དེ་བུ་མོ་གི་དང་པོ་བུ་གི་ལ་དེ་ཚིག་དེ་ཅིག་ང་དྲ་ཕར་ཚིག་ཅིག་མ་ཏག་ཏག་མ་མ་ལ་དགོས་རེད། མ་ལ་ས་རེད་དེ་རེད། དེ་བུ་མོ་གི་ངུ་ཤི་གི་ཚུར་དེ་རེད་ལན་པོ་བཏབ་དགོས་རེད་ད། དེ་རེད་ལན་པོ་ཅིག་བཏབ་དེ་བུ་མོ་གི་ཚུར་པ་ལི་ལི་ལན་པོ་ཅིག་རྒྱག་ཚུར། དེ་ང་དེ་ཅིག་ཚིག་དྲ་ཁ་ཁ་ཅིག་ལ་དེ་ངུ་ལན་པོ་ཅིག་རྒྱག་རེད། ང་པ་གི་འགྲོ་དུས་སྔོན་མ་དེ་འདྲ་ན་ནི་ཞིག་རེད། ང་སྔ་མའི་འགྲོ་དུས་དེ་འདྲ་རེད་ད། དེ། དེ་བུ་གི་འཆམ་བ་དེ་བུ་མོ་ཚོ་ཕལ་ཆེར་འདུག་ཏུ་ཆོག་ད་རེད། བུ་མོ་ཚོ་འདས་དེ་བུ་ཚོ་བུ་མོ་ཚོ་འཆམ་མོ་གི་ད། བུ་དྲན་ཆོག་གི་རེད། བུ་མོ་དྲན་འདུག་ཏུ་ཆོག་རེད། ཡ། ཁི་དྲན་ཁྱི་ལ་དྲ་ལྟ་རུང་རེད། ང་སོ་ཡག་མོ་བཟོ་ཆོག་ས་རེད། རེད། ང་ཅི་སོ། ཡ། ཁི་ཚིག་ཉན་དུ་ཆོག་རེད། དེ་རེད་དེ་རེད། བུ་གི་ཚིག་བུ་གི་ཚིག་ཁྱི་ལ་དྲ་ལྟ་དེ་མ་ཉན་གི་རེད། དེ་ཉན་ལ་གི་རེད། དེ་རེད་དེ་ཁེ་ཕ་ཉན་དེ་ཁི་དེ་བུ་གི་ཚིག་དེ་ཕྱི་གི་ཁེ་འོ་ཞུ་བཟོ་དེ་ཕྱི་གི་ཚུར་ལ་གི་རེད། དེ་གི་དེ་བུ་དེ་ཚིག་དེ་ཚ་ཚ་རེད། དེ་རེད་དེ་བུ་མོ་གི་དེ་རེད་དེ་ཁ་རུ་གི་ཀི་ང་མེན་ཁི་ཅིག་རྒྱུག་རེད་རེད། དེ་རེད་ངུ་ཚིག་མེན་ཁི་ཅིག་ལབ་རེད། དེ་རེད་ཚིག་མེན་ཁི་ཅིག་ལབ་དེ་ཁེ་དེ་རེད་ང་དེ་ཅིག་དེ་རེད་ཚིག་འདྲ་མེད་དྲ་ཁ་མེན་ཁི་ཅིག་ལབ་རེད་བུ་མོ་དེ་ལན་པོ་རྒྱག་རེད། དེ་རེད་དེ་ཚིག་འདི་ན་ཅིག་ལ་བཤད་ཁོ་ཚོ་འདྲ་མེད་མོ་ལ་རྒྱག་རེད། ད་ངི་འདྲ་མེད་མོ་ལ་རྒྱག་རེད། ད་འདྲ་ན་རེད། ད་དེར་ང་ཚོ་སྐད་ཆ་ཅིག་དྲི་རྒྱུ། ཁྱོད་རང་གཉིས་ལ་ཨ་ཕ་གི་བྲོ་ལྷག་འོང་དུས་ལ་བྲོ་དང་པོ་ག་འདི་འཆམ་གི་ལ་ཟེར་ད། བྲོ་དང་པོ་ང་དྲ་ཁ་ད་སོ་ཏོ་ཡ་ལ་འཆམ་རེད། ང་ཚོ་ཨ་ཕ་གི་དེ་འཆམ་རེད་ལ་སོ་ཏོ་ཡ་ལ་འཆམ་རེད། སོ་ཏོ་ཡ་ལ་འཆམ། ཡང་དེ་ཅི་ཡིན་ན། དེ་སོ་ཏོ་ཡ་ལ་དེ་བྲོ་གི་མགོ་དེ་རེད། སོ་ཏོ་ཡ་ལ་ལ་བྲོ་གི། ང་དེ་ཀུན་གྱི་དེ་སོ་ཏོ་ཡ་ལ་ལ་དེ་ང་ཀུན་རེད། ཡང་། དེ་འཆམ་རྒྱུ་དེ་བྲོ་མགོ་དུ་དུ་དུ་ནི་སོ་ཏོ་ཡ་ལ་འཆམ། ཡང་། ཨ་ཕ་གི་ང་ཡིན་འཆམ་རྒྱུ་དེ་འདྲ་རེད། སོ་ཏོ་ཡ་ལ་དེ་དང་པོ་འཆམ་དགོས་ཀྱི་རྒྱུ་མཚན་ན་ཅི་ཡོད་ཀྱི་རེད། རྒྱུ་མཚན་དེ་བྲོ་གི་ད་བོད་བྲོ་དེ་འཆམ་གི་དེ་བྲོ་མགོ་ལ་གི་ཅིག་ཡོད་རེད། རེད་རེད་རེད། དང་པོ་འཆམ་རྒྱུ་ལ་གི་ཅིག་ཡོད་རེད། རེད་རེད་རེད། དང་པོ་འཆམ་རྒྱུ་དེ་བཞག་དེ་དེ་སོ་ཏོ་ཡ་ལ་འཆམ་དགོས་རེད་ལ་ཕ་གི་གི་དེ་འདྲ་ལྷག་ཅིག་ཡིན་ནི། རེད་རེད་རེད་རེད། དེ་སོ་ཏོ་ཡ་ལ་འཆམ་དེ་དེ་གི་ནི་མ་ར་ང་ཀུ་དེ་འདྲ་མ་འདྲ་འདྲ་ལྷག་རེད། དེ་རེད་དེ་རེད། དང་པོ་འཆམ་གི་དེ་སོ་ཏོ་ཡ་ལ་འཆམ་དགོས་རེད་ལ་དེ་འདྲ་ལྷག་ཅིག་ཡ་ཡ་ཡ་དེ་འདྲ་ཡོད་སྲིད། ད་དེ་ཡིན་དུས་སོ་ཏོ་ཡ་ལ་ཟེར་རེད། བྲོ་དང་པོ་འཆམ་ངས་ད་རེས་ཚིག་ཡག་མོ་སྤྲོ་མོ་ཡན་ནོ་ཤ་དེ་གོ། ང་ཚོ་བྲོ་དེ་འཆམ་འོང་དུས་ལ་སྡུག་བྲོ་དེ་རང་གི་དེ་མང་ཆེ་ཤོས་ཡོད་ས་ཅིག་དེ་ཚིག་དེ་ར་དེ་ངོ་གོ། རེད་ལ། དེ་ནི་ཚིག་སྙན་པོ་རེད། དེ་ནི་སོ་ཏོ་ཡ་ལ་ཟེར་གྱི་དེ་གི་ཚིག་དེ་ག་ནས་འདི་ཤོད། བྲོ་དང་པོ་སྒོ་མོ་ཨ་ངས་གཡུ་གི་ཡ་ཆ་ལ། ཡ། རྩེ་མོ་ཉི་ཟླ་གཡུ་ཐོག་ཚུན་འཛོམས་ཤིག་ཕྱི་ཀ་བྲོ་འཛོམས་དགའ་འཛོམས་ཤིག་རེད་ལ། ཡ། བྲོ་གསུམ་པ་རེད། དེ་ཕྱི་ཀ་བྲོ་འཛོམས་པའི་སྨན་ལོ་ཏོག་ལ་དེ་ཚུན་འགྲོ་རེད། ཚིག་དེ་འདྲ་ཟེར་རེད། ཡ་ཡ། དེ་མགྲིན་ཁུག་ཡོད་རེད། མགྲིན་ཁུག་བྲག་ཁ་ཡ། བྲག་ཁ་ཡ་ལ་དེ་མགྲིན་ཁུག་དེ་ཚིག་གཉིས་པ་དེ་ག་ནས། ཚིག་གཉིས་པ་དེ་བྲག་ཁ་ཡ་གཡུ་གི་ཡ་ཆ་རེད། ཡ། ཤ་གོས་བྲོ་གཡུ་ཐོག་ཚུན་འཛོམས་རེད། ཡ། རྒྱ་ཧོ་བྲོ་འཛོམས་དགའ་འཛོམས་ཤིག་ལ་ཡ། ཚེ་ཡ་རིང་འཛོམས་པའི་མེ་ལོ་ཞོག་ལ། རེད། ཚིག་རྐང་གསུམ་པ་ལ། ཚིག་གཉིས་པ་དེ་གསུམ་པ་དེ་རེད། རེད། ད་མགྲིན་ཁུག་གཉིས་རེད། ད་སྒོ་ཨ་ངས་ལབ་རེད། དང་པོ། རེད་རེད་རེད། སྒོ་ཨ་ངས་ཚ་ཚ་རེད། དེ་རེད་བྲག་ཁ་ཡ་རེད། དེ་བྲག་ཁ་ཡ་རེད། དེ་ཚ་འགྲོ་རེད། ཡ་རེད། དེ་ཚིག་གི་ཚ་འགྲོ་རེད། སོ་ཏོ་ཡ་ལ་རུ། དེ་རེད་དེ་རེད། ད་ང་ཚོ་གི་ཚང་མ་གི་ད་ལྟ་གོང་དུ་ང་ཚོ་འགོ་ཁྲིད་ཀྱི་བྲོ་ཡག་མོ་ཞིག་འཆམ་དེ་རེད། ད་མཚམས་འདི་ནས་ཁྱེད་མི་སེར་གཉིས་ཀྱིས་ང་ཚོ་ལ་དང་པོ་བྲོ་ཐུང་ཐུང་ཅིག་འཆམ་རོགས་བཟོ་ན། རེད། ང་ཚོ་མི་སེར་གཉིས་ཀྱིས། སོ་དོ་ཡ་ལ་ཅིག་ སོ་དོ་ཡ་ལ་ཅིག་ཆགས་རེད། སོ་དོ་ཡ་ལ་དགོས། སོ་དོ་ཡ་ལ་དགོས་ལ་ངས་ཚོ་ཡོ་གི་ཡ་ཆ་རེད། ཨ་རོ་ལ་སེ་ཤི་ཡོ་གི་ཡ་ཆ་རེད། སོ་དོ་ཡ་ལ་སོ། ཡོ་གི་ཡ་ཆ་རེད། སོ་དོ་ཡ་ལ་སོ། སོ་དོ་ཡ་ལ་སེ་ལ་ཉི་ད་ཚོ་ཡོ་ཐུ་ཚུ་འཛོ་ཤོ། ཨ་རོ་ལ་སེ་ཤི་ཡོ་ཐུ་ཚུ་འཛོ་ཤོ། སོ་དོ་ཡ་ལ་སོ། འཛོ་འདི་མེ་ལོ་ཁོ། སོ་དོ་ཡ་ལ་སོ། སོ་དོ་ཡ་ལ་ཀོ་ལ་ངས་ཚོ་ཡོ་གི་ཡ་ཆ་རེད། ཨ་རོ་ལ་སེ་ཤི་ཡོ་གི་ཡ་ཆ་རེད། སོ་དོ་ཡ་ལ་སོ། ཡོ་གི་ཡ་ཆ་རེད། སོ་དོ་ཡ་ལ་སོ། སོ་དོ་ཡ་གོ་ལ་ངས་ཚོ་ཡོ་གི་ཡ་ཆ་རེད། ཨ་རོ་ལ་སེ་ཤི་ཡོ་གི་ཡ་ཆ་རེད། སོ་དོ་ཡ་ལ་སོ། ཡོ་གི་ཡ་ཆ་རེད། སོ་དོ་ཡ་ལ་སོ། དཔེར་ན་བཞག་པ་ས་ཆ་འདྲ་པོ་ཅིག་ཡིན་ན་ལོ་གཅིག་གི་ནང་ལ་དུས་ཚོད་ནང་ཙམ་ལ་ད་གྲོང་འཆམ་ད། བཞག་པ་ས་ཆ་ནང་ལ་ཡིན་ན་ད་ལོ་གཅིག་གི་ནང་ནས་ལོ་གསར་ལ་གི་གཅིག་བསྡད་པ་རེད། ལོ་གསར་ལ་འཆམ། ལོ་འགོ་ལོ་དང་པོ་འགོ་ནས་ལོ་གསར་རེད་རེད། ལོ་དང་པོ་འགོ་ནས་ལོ་གསར་བཟོ་དུས་ལོ་གསར་སྐོར་བྲོ་གཅིག་འཆམ་གི་རེད། བོད་བྲོ་འཆམ་མ་ཚད་ཉིན་འཆམ་གི་རེད་མ་མཚན་འཆམ་གི་རེད་མ་ཚད་བྲོ་རེད། དེ་འདྲ་མི་འདྲ་མ་བྲོ། རྫོགས་བྲོ་ལ་མཁན་འཆམ་ཆོག་དེ་ད་སོ་རྫོགས་བྲོ་འཆམ་གི་རེད། ལོ་གསར་སྐབས་སུ་རྫོགས་བྲོ་འཆམ། རྫོགས་བྲོ་འཆམ་མ་ཚད་དེ་ལོ་གསར་དང་པོ་རེད་རེད། རེད་རེད་རེད། དེ་གི་ལོ། ང་ཚོ་ལོ་ཕ་ཡུལ་དུ་སྐར་མ་ལ་ཅིག་བརྩི་བཞག་རེད། སྐར་མ་བརྩི། སྐར་མ་བརྩི་ས་ལ་གི། སྐར་མ་བརྩི་ས་ལ་ལྟད་མོ་བཟོ་ས་ལ་གི། ཨོ་ལྟད་མོ་བཟོ་ས། གཉེན་སྒྲིག་བཟོ་ས། གཉེན་སྒྲིག་བཟོ་ས། ཨོ་གཉེན་སྒྲིག་བཟོ་ས་རེད། ད་རེས་བུ་བུ་མོ་གཉེན་སྒྲིག་བཟོ་ས་ངུ་བྲོ་འཆམ་གི་རེད། མ་ནུ་ཅིག་འཆམ་མ་ཉིན་ཅིག་འཆམ་བ་རེད། ད་འདྲ་འདྲ་འདྲ་འཆམ་དེ་ངུ། ད་ཚོ་གཡུ་བྲོ་ལ་གི་འཆམ་གི་རེད། གཡུ་བྲོ། ཨོ་གཡུ། ད་གཡུ་ཤོག་ཆེན་པོ་གཡུ་བྲོ་ཆེན་པོ། གཡུ་བྲོ། ཨོ་གཡུ་བྲོ། ཨོ་གཡུ་ཤོག་ཆེན་པོ་གཡུ་བྲོ་འཆམ་གི་རེད། དེ་གི་དེ་ངེད་འདྲ་ཆི་ལ་དགོས་རེད། ལོ་གསར་རེད་དེ། གཉེན་སྒྲིག་བཟོ་ས་རེད། གཉེན་སྒྲིག་བཟོ་དེ་རེད། དེ་ལྷ་གསོལ་དེ། ལོ་གཅིག་གི་ནང་ལྷ་གསོལ་རེད་རེད་ད། རེད་རེད་རེད་རེད། ལྷ་གསོལ་རེད་ངུ་བྲོ་འཆམ་གི་རེད། ངུ་བོད་བྲོ་འཆམ་མ་ཚད་དེ་བོད་བྲོ་དགའ་གི་ན་དེ་ལས། ལྷ་གསོལ་དུས་ནང་དོན་ཅི་འདྲ་ན་འཆམ་ད། དཔེར་ན་ལོ་གསར་གི་སྐབས་སུ་ལ་འཛོམས་བྲོ་འཆམ་རེད། གཉེན་སྒྲིག་བཟོ་དེ་ན་གཡུ་བྲོ་འཆམ། ལྷ་གསོལ་དུས་ན་ཅི་ན་ཡང་གཙོ་བོ་ཅི་ན་འཆམ་ད། ད་རེད། དགའ་དགའ་ཤིག་ཤིག་ཆེན་པོ་ད་རེས་ངེད་འདྲ་ད་མ་ཤིག་ཤུ་དགའ་ཤུ་ཆེན་པོ་རེད། དགའ་དགའ་ཤིག་ཤིག་རྫོགས་བྲོ་འཆམ་གི་རེད་མ་གཡུ་བྲོ་འཆམ་གི་རེད། ད་རེས་དེ་ཆི་གཞན་འཆམ་གི་རེད། ད་རེས་དེ་སྐར་མ་བརྩི་ས་ཆེན་པོ་ད། ཕར་འགྲོ་དགོས་དུས་ནི་འདི་ཚེ་ཕར་འགྲོ་དུས་དང་པོ། གཅིག་དུས་ཚེ་འགྲོ་གི་རེད། གཅིག་དུས་ཚེ་འགྲོ་དུས་ད་ར་ཁ་ཚི་ཚེ་ནས་འཆམ་གི་རེད། སུ་ནི་ཕ་དུས་ཚེ་སླེབས་གི་རེད། ད་ར་ཕར་འགྲོ་མཁན་མ་ཚེ་ནས་ད་རེས་འགྲོ་བྲོ་ལྕང་མ་ནས་ཕྱིན་འཆམ་གི་རེད། འགྲོ་བྲོ་འགྲོ་གཅིག་གི་བྲོ་འཆམ་གི་རེད། འགྲོ་བྲོ་ལྕང་མ་ལ། དེ་སུ་ནི་ཕུ་ལ་སླེབས་རིང་སྲིད་ཅིག་གི་ཚེ་རྫོགས་བྲོ་འཆམ་གི་རེད། གཡུ་བྲོ་འཆམ་གི་རེད། ཚེ་རྫོགས་ཀྱི་མ་ཆེན་མོ་རྫོགས་བྲོ་འཆམ་གི་རེད། དེ་རེད་དེ་སྐར་མ་གི་རེད། དེ་རེད་དེ་ལྷ་གསོལ་དུས་ངི་རེད། གཡུ་བྲོ་རྫོགས་བྲོ་འཆམ་གི་རེད། ཚང་མ་འཆམ་ཤེས། ཚང་མ་འཆམ་གི་རེད། ད་རེས་དེ་འདྲ་མི་འདྲ། ད་ཅི་ཏུ་ཧུང་ལ་ལ་གི་སང་ན་བྲོ་འཆམ་གྱི་སྤྲང་མོ་ཀ་དེ་སང་གི་རེད། དེ་ཁྱོད་ཀྱི་ལྟ་ན་ཨ་དེ་གི་ལྟ་ན་བྲོ་འཆམ་གྱི་ཨ་ཀ་དེ། ད་ལས་ཀ་འདྲ་ལས་འགྲོ་དེ་ཚུར་དགོས་དེ་དེ་ནས་རེ་ཚུར་མ་བྲོ་འཆམ་ཡ་ཤི་ཤི་ཟ་འགྲོ་རེ་རྫི་བོ་དེ་ཤི། ཡ། ད་གཞི་ན་མ་སེ་ཤུ་འདྲ་མ་ཤི་བོ་འདྲ་འདྲ་རེ་དེ་བྲོ་འཆམ་འགྲོ་རེ་ཤི་བོ་སྤྲང་མོ་འགའ། དེ་རེད་དེ་རེད་དེ་རེད། ལ་ད་ལས་ཀ་ལས་འདི་དེ་བྲོ་གྱི་འཆམ་ད་རེ་ཚང་མ། དེ་པ་ལས་ཀ་ལས་འདྲ་པ་གཞན་འདྲ་འགྲོ། དེ་པ་གཞན་འདྲ་འགྲོ། དེ་རེ་མ་ཤི་བོ་འདྲ་མ་རུ་སེ་ཤུ་ཟ་འཆམ་རེ། དེ་རེད་དེ་རེད། དེ་སྤྲང་མོ་ཤི། དེ་རེད་དེ་རེད། དེ་འདྲ་རེད། གྲོང་པ་ཡིན་ས་རེད། རེད། གཞིས་མང་པོ་ཡོད། གཞིས་ཆེ་པོ་ཡོད། གཞིས་ཆེ་པོ་ན། ཆེ་པོ་ཡོད། གཞིས་ཆེ་ཆུང་མུ་ག་ཚོད་ཡོད། མུ་18་ཚར། མུ་18་ཚར། ཕལ་ཆེར་ཁྱོད་ལ་ད་ག་ཅི་ལ། དེ་འདྲ་ན་ཡོད་ཀྱི་རེད། ཉི་མ་ངེད་གཉིས་18་ཚར། ཡ་ཡ། གཙོ་བོ་ཅི་ཅི་ད་རེད་ནས། ནས་དང་། དེ་གྲོ་དང་། ཡ། སྲན་མ་དང་། དེ་ཡ་ཡི་དང་། ཡ་རྒྱ་གྲོ་མ། རྒྱ་གྲོ་མ། རྒྱ་གྲོ་མ་ཟེར་ད་ཞོ། ལྷ་ས་གི་ཞོ་ཁུ་ཟེར། ཞོ་ཁུ་ཞོ་ཁུ་ཟེར། ད་རྒྱ་གྲོ་མ་ལ། ང་ཚོ་རྒྱ་གྲོ་མ་ཟེར། དེ་ལ་ཕུག་དང་། ལ་ཕུག་རེད་རེད་རེད། དེ་ཚལ་ནང་དང་རེད། རེད་རེད། ཚལ་དེ་ཚོ་ལ་ཁྱོད་ཚོ་ས་དེ་ཡོང་བལྟས་ཟེར། ས་ཁ་དམའ་ས་ཡིན་ཟེར་རེད། ས་ཁ་དམའ། སི་ཏོང་ཁ་ལོ་ཡོད་རེད་ཟེར། ས་ཁ་དམའ། ཁོ་ཚོ་དེ། ལས་ཐུག་ནི་གི་ཀ་པ་ངི་དྲི་ཚེ་ས་ཁ་དམའ་ཤེས། རེད་རེད་རེད། དྲང་མོ་ཅིག་ལས་ཀ་བྱས་ཙང་། ད་བུ་ཚོ་ཡིན་ན་ལོ་གཅིག་ནང་ལས་ཀ་གཙོ་བོ་ཅི་ཅི་ལས་ཀ་ཁྱོད་རང་ཚོ་ཡིན་ན་ད་དཔྱིད་ཀ་ལ་ཞིང་རྨོ་དགོས་ཀྱི་རེད། དཔྱིད་ཀ་ཞིང་རྨོ། བུ་ཚོ་ལས་ཀ་ཡིན་ན། དཔྱིད་ཀ་ཞིང་རྨོ་ཚར་རེད་དེ། སྟོན་ཁ་དཔྱིད་ཁ་རེ་རེ་ཞིང་རྨོ་རེད། རེད་རེད་རེད། དང་པོ་དང་པོ་ངོས་ནས་ཞིང་རྨོ་ཚར་རེད་དེ་རེད་དེ། དཔྱིད་ཁ། དབྱར་ཁ་ལ་ཞོར་ལས་འགྲོ་གི་རེད། འགྲོ། འབུ་རྐོ་འགྲོ་གི་ར། བུ་ཚོ་ལ་འབུ་རྐོ་འགྲོ་གི་ར། དེ་འབུ་རྐོ་འགྲོ་གི་རེད། ཡ། དེ་འབུ་རྐོ་མ་འུ་རེད་དེ་རེད་དེ་ཅི། ད་བྲེ་ཆ་ན་ན་སྐྱེ་བོ་རེད། དེ་ཁང་པ་ན་ཚེ་རེ་ལས་རེད། ཁང་པ་ན་ལས། དེ་སྔ་མའི་དེ་སྟོན་ཁ་ཁ་བོ་རེད། ནི་ཐོག་རྔ་བོ་རེད། རེད་རེད། ཐོག་རྔ་དེ་ལ་བུ་ཚོ་རྔ་དགོས་ཀྱི་རེད། བུ་ཚོ་རྔ་རེད། རེད་རེད། བུ་ཚོ་རྔ་རེད། བུ་མོ་ཚོ་རྔ་རེད། ད་ལྟ་མི་སེར་ཚོ་འཚོ་བ་ཚོ་ལ་ཡག་པོ་རེད་ཟེར་ར། ད་མི་སེར་འཚོ་བ་ཡག་པོ་རེད། ཡ་ཡ་ཡ། སྐྱིད་པོ་རེད་རེད། འཚོ་བ་ཡག་པོ་ཡིན་ན་དེ་རིང་ང་ཚོ་གྲོང་ཆུང་ན་སྐྱིད་པོ་འདུག་ཨ། རེད། ཡ་ཡ་ཡ། རེད་རེད་རེད། ད་ང་ཚོའི་བྲོ་གསུམ་པ་དེ་ག་འདྲ་ཆགས་རེད་དེ་རེད། བྲོ་གསུམ་པ་དེ་བྲོ་ཚིག་གི་བར་ལ་རེད། རེད་རེད། བྲོ་ཚིག་ག་འདྲ་ཡིན་ན། བྲོ་ཚིག་དེ་སྒོ་ངའི་གཡུ་ཆེན་སྦར་བུ་རུ། བཙན་ནི་ད་ཟེ་ཁ་རྡོར་རྒྱང་། ཡ། ཤི་ཀ་གྲུ་གོང་མའི་མཚོ་རུ་རྒྱང་། ཡ། ཀ་གོང་མ་མ་ཆེ་སྨན་ལོ་ཤོག་ཡ། སྨན་ལོ་ཤོག་ད་སྨན་ལོ་གི་ཚིག་མང་པོ་ཡིན་ས། སྨན་ལོ་གི་ཚིག་ཀ་གོང་མ་མ་ཆེ་སྨན་ལོ་ཤོག་ཚིག་དང་པོ་ཡིན་གྱི་ར། ཚིག་གོ་གཉིས་པ། ཚིག་ཐེངས་སུ་ཡོད་ལ། ཚིག་གཉིས་དེ་གི་ད་ལྟའི་ར་འདྲེ་ཁོ་རེད། དེ་གི་ད་ཚེ་དེ་ར་ན་ན་ཅིག་ཨུ་ཏུང་པོ་ན་ཨུ་ཏུང་སྒོ་ངས་ལ། ད་དེ་གི་ར་བྲག་ཀ་ཡ་གཡུ་ཆེན་སྦར་བུ་ལ། ཤ་གི་གྲུ་ཤ་གི་གྲུ་ཟེ་ཁ་རྡོར་རྒྱང་། ཤི་ཀ་འགྲོ་མི་མཚོ་རུ་མཆིས་ལ། ཀ་གོང་མ་མ་ཆེ་སྨན་ལོ་ཤོག་ལ། ཀ་གོང་མ་མ་ཆེ་སྨན་ལོ་ཤོག་ལུང་པ་ཚོ་ལ་འོ་མ་དེ་རྩ་ཆེ་བོ་ཡིན་ས་རེད། ད་ང་ད་འོ་མ་རེད། འོ་མ་རྩ་ཆེ་བོ་རེད། རེད་རེད་རེད་རེད། འོ་མ་དེ་རེད། རེད་རེད། ཡང་ན་སྨན་ལོ་ན་ན་ད་ན་ན་འཇང་དེ་ཡང་ཀུན་རྫོགས་འགྲོ་ཆེན་པོ་ཆེན་པོ་རེད། རེད་རེད། ད་ན་ན་ན་ཆེན་པོ་རེད། ལགས་སོ་ལགས་སོ་ལགས་སོ། ཁྱེད་མི་སེར་གཉིས་ཀྱི་བཀྲ་ཤིས་ཀྱི་ད་བྲོ་ཡག་མོ་ཞིག་བསྐུར་རོགས་ཟེར་ན། རེད་ལ་རྒན་ལགས། ད་ངེད་གཉིས་ཀྱི་བཀྲ་ཤིས་ཚིག་མང་པོ་ཅིག་ལ་བཞག་དེ་ཙམ་ད་ངེད་འདྲ་ནང་ལ་སྡོད་དུས་ཚིག་ཉུང་ཉུང་ཅིག་ལ་བཀྲ་ཤིས་རྒྱག་རེད། བཀྲ་ཤིས་ཀྱི་སྒོ་མེ་ལ་ཅི་ཏོ་ཏི་ལོ་ར་ལ་ཁྲི་ད་མ་འགྲོ་གི། བཀྲ་ཤིས་ཀྱི་སྒོ་མེ་ལ་ཅི་ཏོ་བཀྲ་ཤིས་པ་དེ་ཤོ་ལ་ལ་ཅི། ལགས་སོ། ད་ང་ཚོ་བྲོ་གི་ཚིག་དེ་མང་པོ་རེད། ངས་ཡང་ཕ་ཡུལ་གྱི་བྲོ་ཚིག་ཅིག་བྲིས་ཤིག་གོ། སྨན་ལམ་ཞིག་མ་བལྟ། སྨན་ལམ་ཞིག་བལྟ། སྨན་ལམ་ཞིག་བལྟ་ན་དགུང་ལ་བལྟ། དབུ་འཕང་དགུང་ལས་མཐོ་བའི་གི་སྨན་ལམ་ཡོད། སྨན་ལམ་ཞིག་མ་བལྟ། སྨན་ལམ་ཞིག་བལྟ། སྨན་ལམ་ཞིག་བལྟ་ན་ཆུ་ལ་བལྟ། འབྲི་སྣ་ཆུ་ལས་རིང་བའི་སྨན་ལམ་ཡོད། སྨན་ལམ་ཞིག་མ་བལྟ། སྨན་ལམ་ཞིག་བལྟ། སྨན་ལམ་ཞིག་བལྟ་ན་བྲག་ལ་བལྟ། སྐུ་སྲོག་བྲག་ལས་སྲ་བའི་གི་སྨན་ལམ་ཞིག་བལྟ། ལགས་སོ། ད་འདི་བཞུགས་ཀྱི་གཟིགས་མོ་བ་རྣམ་པས་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མེད་པ། བསམ་པའི་དོན་ཀུན་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཡོད།